ཁ་ཆེ་བས་བླ་མ་ཚོ་ལ་ཡར་འགྲོ་ཨ་འདྲ་བྱེད་དུ་དེ་བྱུང་འདི། པ་ནི་ཤི་མེན་ཊི་དེ་ཉེས་པ་ཉེས་པ་ཁ་ཆེ་ལོ་གས་དེ་བྱས་ན་བདེ་གི་མི་འདུག་ཡ། ཡར་འགྲོ་མར་འགྲོ་བྱེད་དུས་ད་བླ་མ་གཟུངས་འདུས་འདོན་གི་ཡ། ཨ་ནི་སྐྱག་པ་བཏང་ས་བས་འདི་ན་བཞག་ཤིག་ད། དེ་འདི་ཡིན་བ་དེ་ང་བདེ་གི་མི་འདུག་ད། ཨ་ནི་ད་འདི་ད་ང་ཡར་མི་འདི་འདི་འདི་ཧ་ད་ད། ཁ་ཆེ་ཁ་ཆེ། ད་ལོས་ཡང་། ད་གོ། ད་ད། བླ་མ་ཅ་པ་ལ་ན་ཤ་ཤ་ཤིག་ཡ། འདི་ཡོད་འདི་ཡོད་ད། འདི་ཡོད་ན་འདི་མ་ལ་སི་མ་རེད་འབྲུག་མ་ལ་སི། འདི་ཡོད་ན་ར་འབྲུག་མ་ལ་སི། ཨ་སི། འདི་ད་སོ་ཝེ། སོ་སོ་སོ། འདི་ཤི་ཀྱ་འདི་ལ་འདྲ་དགོས་སོ། ཤ་ཤ་ད། འདི་མ་རེད་མ་རེད། ཨ་སི་ཡོད་ཨེ་ངེད་ཆོ་ལ། དེ་སོ་བ། ཨ་སི་ཁོ་ལ་ལ་དཀོན་མཆོག་གས་མི་ལ་བོ་སི། ཨ་སི་འདི་ཡོད་གོ། དེ་སོ་འདི་ཡོད་ལ་འབྲུག་མ་ལ་སི། Bye, good morning, good morning ཚང་མ་ལོ། དེ་འདི་ཡོད་ལ་འབྲུག་མ་ལ་སི། ཨ་མ་གོ་ལོ་ཞིག་ཡོད་སི་ད་ར། དུ་ཅུ་གོ་ལོ་བྱས་མི་འདུག་ད་དེ། ད་ཅི་ག་ཚོད་ཕག་ས་ལོ་དེ། གོ་ལོ་དེ་ཡོད་ར་སི་ཊེ་ཇི་ཆ་འགྲོ་ཞིག་ཏེའོ། སི་ཊེ་ཇི་ཆ་ཟོ་ལོ་དེ་ཡོད་ན། ཨ་ཙི་གོ་ལོ་དེ་ཡོད་ལ་དོ། སི་ཊེ་ཇི་དེ་རེ་ཤི་དེ་འུ་ནེ་རེ་ཤི་གི་ཧེ་ཅོ། ཀུ་ཅུ་གོ་ལོ་བྱས་མི་འདུག་ཨེ་ཤ། ཨེ་ཤ། ད་ཅི་ག་ཚོད་ཕག་ས་ལོ་དོ། ཝེ། ཨེ། དེ་ཤོད་ལ་ཡོང་དེ་མིན་ན། བླ་མ་བླ་མ་ཚོ་དེ་འདོན་པ་འདོན་ས་ལ་ར། དེ་ཤོད། ཨོ་དུད་འགྲོ་ཚ་འགྲོ་དུད་འགྲོ་ཚ་ལ་དུད་འགྲོ་ཚ་འགྲོ་པས། དུད་འགྲོ་ཚ་འགྲོ་པས། དུད་འགྲོ། ཏོ་དེ་དེ་ཤ། ཨོ་དེ་ཤ་པོ་དེ། དུད་འགྲོ་ཚ་འགྲོ་དུད་འགྲོ་ཚ། ཨེ་དེ་ད་རེ་ཤི་དེ་ཤི། ད་དེ་དེ་ཆུང་དྲགས་འདུག་དེ། དེ་ཆུང་དྲགས་ཤ། ས་བ་ཅི་ང་ཡི། ང་ཡི་ལེ། དེ་ཆུང་དྲགས། དེ་ཆུང་དྲགས་ཤ། ད་ཡང་ས་ཡང་ར་དེ། དེ་ར་དེ་ད། ད་ཡང་ར་དེ། རྒྱུ་མ་དེ་ཁྱོད་རང་ཚོ་ནང་ཁྱི་ཡོད་ན་ད་ཁྱི་དཀར་པོ་དང་ཕག་ཚ་མང་པོ་ལས་དེ་ན་གོ་ལོ་ཁྱི་ག་ཅིག་གོ་ལོ་རྡོག་པོ་དེ་འདྲ་ཅིག་གཡོ་ནས་ཅིག་ཊྲའི་བྱེད་དོ། ཙི་གུ་ཅིག་དེ་དེ། དེ་ད། དེ་ངའི་ཁ་ལག་ཊྲའི། ད་ཕར་འགྲོ་རེད་ཟ་ག་ལ། Sunday, happy Sunday. ང་ཡང་ག་ཞིག་ལ། མོ་མོ་ལེ། མི་གཅིག་ཟས་མ་འོང་། This འདི་མཉམ་དུ་གོང་འོག་ལ། This is my morning breakfast. Yes, good morning breakfast. ད་རེད། ཡ་ལ་ས་ད་གོ་དེ་འདུག་མ་རེད། དེ་དེ་དེ་རེད། ཡ་ཡ་བཱའི་བཱའི། གནམ་གཤིས་ད་ད་ལྟ་བི་ཌི་ཡོ་གནམ་གཤིས་ཡོ། ཉི་མ་གཉིས་ཆགས་སོང་། ད་དེ་རིང་ཉི་མ་གསུམ་པ་རེད། གནམ་གཤིས་ཡོད་གྲང་མོ་འདུག་ཅིལ་ཅིལ་རེད་ཤག་ཡོད་གྲང་། ཀིས་ཏེ། ཀིས་ཏེ་ཡོད་ད། ཁོ་ཚོ་ཞུ་འགྲོ་མ་རེད། ཞུ་འགྲོ་མ་རེད་ཁོ་ཚོ། འདི་རའིཊ་འདི་འདི་སུས་ཀྱི། བུ་ཊཱན་ལེགས་ཡོད་འགྲོ་ཕིལ་ཆིས་དང་ནི། ཆུ་བུ་ཊཱན་ལེགས་ཡོད་འགྲོ། Next ride coming soon. ཧོ་ལ་ཅོན་ཏྲ། ཨོ། ཁྱེད་ཚོ་སྔོན་མ་འགྲོ་ས་བྱོས་ཨ། ཨོ་དེར་འགྲོ་ཡིན་ང་། ཨོ་ཁོ་ཚོས་ཁྱེར་འགྲོ་ཟིན་ཅིང་སེམས་ཁྲལ་བོར་མི་འདུག་ཚང་མ་ཚང་མ་ཁོ་ཚོས་བྱེད། མ་བབ་གོ་དོ་དུས། ཨོ། ཁྱེད་རང་ཅིག་ཨ་ལས། ཨོ་ཁེ་ཨོ་ཁེ། ད་ལྟ་དེ་རྒྱལ་མཚན་ལགས་ཁོ་རང་གིས་ང་ཁ་སང་ང་ཚོ་ག་རེ་ཀེ་ཧྥེ་ཞིག་ཏུ་ཅ་ལག་ཞིག་མངགས། ཅ་ལག་ཞིག་སི་ཊི་ཀར་ཞིག་མངགས་ད། ཡ། སི་ཊི་ཀར། Craftix Digital། འདི་རག་ཡ་ཁོ་ར་ཁག་པོ་ཞེ་པོ་ཆགས་སོང་། འདི་ཅི་ད་འདི་ཁ་སང་ལས་འདི་ལས་ས་འདུག་ད། ཏ་རིག་21 25 26་ལ་འབྱོར་ཚར་ཞིག་ཉི་མ་10་ད་ག་རང་ལྷག་ཤག་ར། ཁོང་ཚོ་གིས་ནོར་བ་འདི་ལ་ངས་ག་ཅིག་ཝ་ཙབ་ནམ་བར་འདི་ལ་ཁོང་ཚོ་གིས་ཕོན་བཏང་འདུག་ད་འདི་ཕོན་འགྲོ་ཁོར་མར། ཁ་ཆེན་སྟོན། ཚོད་ནམ་བར་འོ་དེ་ག་ཅིག་སྤྲད་དང་། དེ་ཨོ་ཊོ་མེ་ཊིག་འགྲོ་ཤག་ཁོང་ཚོས་ཝ་ཙབ་ནང་འབྲེལ་བ་བྱེད་རོགས། ཁ་ཆེ་ངས་རྒྱག་པ་ཡ། ཆོ་ཤེས་ད་རེས་གཅིག་པོ་བེ་ཊི་རི་71་འགྲོ་རེད། རྫུན་མ་རེད་དེ། ལ་སེ་མི་ཤིག་རེད་ད་གཅིག་པ་ལ། ཡ། One, two, three. ཏེ་རེ་རྒྱལ་མཚན་བེ་ཊི་རི་ཡག་པོ་འདུག་ལབ་པ་ད་བེ་ཊི་རི་ཤིག་ཤིག་ཡ། One, two, three. ཏེ་རེ་ད་ད་ད། ད་རྒྱལ་སྟོན་བ་ཤིག་རེད་ད་ཡ། ཝའོ། སི་ཊི་ཀར། འདི་སྐོར་ལ་གཅིག་ལབ་ད་ད། ཀེ་ཊོས། ད་དེ་ཀེ་ཊོས་ལབ་ན་དེ་རེད་དེ། ཀེ་ཊོས་དེ་བིར་ཧི་མ་ཅལ་ལ་སླེབས་ཤག་ཀེ་ཊོས་དེ་ཨ་པུ་ཀེ་ཧྥེ་ལ་སླེབས་ཡོད་རེད། བིར་ཧི་མ་ཅལ་པྲ་དེཤ་ལ། ད་ལ་ད་དེ་ཀེ་ཊོས་ལབ་ན་ཀོ་རེན་ཊོས་ལབ་ཡོད་དུ་ར། འོ་དེ་རྗེས་ལ་བཟོས་ཡོད་ར། ཇི་མོ་ཆ་ཞིག་ད་དེ་སི་ཊི་ཀར་ཞིག་ཏོ་དེ་ཀེ་ཊོས་ལ་བྱུང་ཚར་དགོས་ར་ད། ད་དེ་སྦྱར་ཡ་རེད་ད། ཁ་ལག་དེ་ཀེ་ཊོས་ལ་ཡོད་ད་ད་དེ་འགྲོ་རེད། སེན་ཝིཆ་ཊའིབ་འགྲོ་རེད། ཡིན་ནའི་ཀོ་རེན་ག་ཅིག་སེན་ཝིཆ་ཊའིབ་འགྲོ་རེད། ཞིམ་པོ་ཡོད་རེད་ར། རྗེས་ལ་མ་འོངས་པ་སླེབས་པ་ཡིན་ན་ད་ལྟ་ཡོད་མ་རེད་ད། ད་ལྟ་དེ་སི་ཛན་ཨོཕ་འགྲོ་ཆགས་བསྡད་ཡོད་རེད། ད་ག་ལེ་གི་སི་ཛན་ཨོན་ཆགས་ར་ནི་ངེད་ཀྱི་དེ་བཞག་ཡིན། ཀེ་ཊོས་ཨ་པུ་ཀེ་ཧྥེ། རྒྱ་མི་ཡི་གེ་དེ་རྒྱ་མི་མ་རེད་ད། ཀོ་ཅི་ཀོ་རེན་ག་ཅིག་ཡི་གེ་རེད་ད་ཡ། ཀོ་རེན། ཀོ་རེན་ཡི་གེ་རེད། ཨ་པུ་ཐོག་ནས་ཀོ་རེན་ལ་འདི་ལ་ཨ་པུ་ལ་ཡོད་ད། ཚང་མ་ཅིག་ཅིག་འོ་དེ་རེད་ལ་ཡ། ད་རྗེས་ལ་ལི་ར་ཡིན་ལ་ཡིན་ལ་ཆུང་དང་པོ་ད་སི་ཊི་ཀར་ལས་ད་ཨ་ནི་རེ་པིང་བྱས་ཅིག་ཡོད། འོ་དེ་ལས་ཚར། ད་མེན་འདི་ར་ཡ་མི་འདུག་སྒམ་ཤོག་དེ། སྒམ་ཤོག་དེ་ར་ཡ་མི་འདུག་སྒམ་ཤོག་ཆུང་ཆུང་ཅིག་ཡོད་རེད། ཊོས་བཞག་ས། སྒམ་ཤོག་ཆུང་ཆུང་དེ་ར་ཡ་མི་འདུག་ཡོད་དཀའ་ལས་འདུག་དེ། ཡ་གཅིག་འདུག་རོ་ཡོད་ཡོད་གོང་ཆུང་པོར་བཞག་དེ་འདྲ་མི་འདུག་ད་འདི་ཁྱོད་ར་རྒྱུ་གར་ཕྱིན་ཚེ་ཡར་ད་ཅིག་བཟོས་དགོས་ས་རེད་མིན་ན་འདི་འགྲོ་ཡོད། ཀར་བོར་འགྲོ་ཚེ་རོ་གཏུབ་རོ་འདྲ་ཟིན། འདི་མང་ཆེ་ང་ཚོ་འདི་ནི་སྔར་ད་སི་ཊི་ཀར་འདི་ཚོ་ད་ཨོ་ཀོ་ལི་ཊི་ཡག་པོ་འདུག་ཁོང་ཚོ་ཅིག་གོང་དེ་ཆེན་པོ་རེད་ད། Craftix Digital ལ་ཡོད་ཚོ་འདི་ནི་སྔ་འགྱོར་ད། ད་ཤོག་གུ་ཀོ་ལི་ཊི་ག་ཚོད་རེད། ཡག་པོ་འདུག་ཨོ་ཏོག་ཏོག་འདུག་ཨ། ད་ཡག་པོ་ཡོད་མེད་དེ་ཁྱོད་ཚོ་སྟོན་དགོས་རེད་ད། ཀོ་ལི་ཊི་ཡག་པོ་འདུག་ཡ་ཡ་ཡག་པོ་ཡོད་མེད་ཚོ་དེ་ག་རེད། ཨོ་དེ་ངས་ཨ་མ་ལ་དགའ་ད་ཁོ་ཡ། ཡག་པོ་ཡོད་མེད་དེ་དེ། ཀེ་ཊོས་ད་འདི་ག་འགྲོ་ད་ད་དེ་ལ་ལག་སྐྱེས་ད་ཚང་མ་ཡོད་རེད་ད་དེ། ཀེ་ཊོས་མགྱོགས་པོ་སླེབས་ཀྱི་རེད་ད། རོ། ཀེ་ཊོས་དེ་སླེབས་ད་ཆུ་སླེབས་ད་ཚར་ཚར་ད། ཡིན་ནའི་འདི་རེད་ད། ཊ་རལ་ཕྱིན་མེད་ད་རིང་གཅིག་བཟོས་ད། ཡ་ད་ལྟ་བཟོས་ཡོད་མ་རེད་དེ་ཡ། ད་ཅིན། བྷི་རེ་ཌི་ད་ཚང་མ་གྲ་སྒྲིག་དགོས། འོ་དེ་ལ་ཡ་ད་དེ་ལམ་སང་ཡོང་ག་རེད་ད་ཡི། ལི་ར་མགྱོགས་པོ་ལི་ར། མགྱོགས་པོ་ལི་ར་ངས་ཁ་ཚ་བཟོས་ཚོགས་ཡ། ཚོད་ཡོད་མ་ར། ཡོད་མ་རེད། འདི་ཀེ་ཊོས་དེ་ག་འདྲ་རེད། པར་བཞག་ལོ་ཟུར་ལ་པར་བཞག་པར་བཞག་འདི་ད་ལྟ་པར་བཞག་ར། ལའིཀ་ཀོ་རེན་དེ་དུས་ཟུར་དུ་ར། དེ་ང་ད་ལྟ་ཡུ་རོབ་རེད། ཡུ་རོབ་ཧྥ་རན་སི་རེད། གོ་རེད་ཅིག་རེད། སུད་སི་རེད་ཅིག་ལ། ཁོ་ཚོ་གི་ཀེ་སི་ཊི་རིཊ་ལ་ཅིག་འདུག་ཡ། ཨིན་སི་ཊ་གྷ་རམ་ལྟ་ཡོད། བོད་པ་བོད་པར་བཞག་འོ་དེ་གི་ཁོ་ཚོ་གི་དེ་བྱེད་འདུག་ནས་འོ་དེ་ན་ཀེ་ཊོས་ལ་ནས་འོ་དེ་ཟུར་དུ་ཡག་པོ་འདུག་འོ་དེ་ཡང་ང་དེ་སའི་ཌི་དེ་བ་ནས་ལྟ་ཡོད། ཡག་པོ་ཟུར་དུ་ད་འོ་དེ་འདྲ་འགྲོ་བི་ལ་བཟོ་དགོས་བསམ་ས། ཀེ་ཊོས། ཡ་ཡང་གཞན་པ་ལ་ཡ། གཞན་པ་དེ་ནས། ད་ག་རང་རེད། གནམ་གཤིས་དཔེ་གྲང་མོ་ཆགས་ཤག་ཉི་མ་གཉིས་གསུམ་བྱས་ནས་ར། དཔེ་གྲང་མོ་འདུག་ད་དགོང་དག་རེས་གཟའ་ད་ལྟ་དེ་དྲོད་འདུག་ར། ཉིན་གུང་ཟེར་ཉི་མ་ཤར་གི་འདུག་ར། ཡིན་ནའི་དྲོད་མི་འདུག་ཞེ་དྲག་རླུང་ཡོད། རླུང་རྒྱག་ར་གྲང་གི་འདུག་གེ། ད་ར་ར། ཁྱེད་རི་ཐིག་དེ། ད་ཚོང་ཚང་མ་ཡག་པོ་ཡོད་སྨོན་ལམ་ཡོད། ད་ཚོང་ཉ་དེ་གནམ་གཤིས་གྲང་མོ་སྡོད་ན་ཨ་ནི་བ་ཚོང་དུ་ཡག་པོ་ཡོང་གི་འདུག་ད་ལོ་འབུ་མང་པོ་ཁྱེར་ཤོག་ཨ་འདེལ། ཟ་ཁ་ན་ཁ་ལག་ཟ་ཤོག་ཨ། ཉེ་ཟེར། འདི་ནི་ཡ་སྙིང་རྗེ་མོ་མཐོང་བར་ད། ཨོ་ཁེ། མེ་རེ་མེ་རེ། མ་ཀུ་ཡོ་དི་རེ། ཡོ། Welcome. དང་པོ་ཡིན་མོ་ཡ། དང་པོ་ཡིན་མོ་འདི་དང་པོ་ཀེམ་ར་དང་པོ་ཡིན་མོ་ལ་སེལ་ཕི་སི་ཊིག་དང་པོ་དར་འདུག་ག་ལ་ཡིན་བྱས་ཆོག་དེ་ཁྱི་རོ། བ་ནི་ཨེ་འདྲེ་ཅིག་འགྲོས་ཅོ་ཡ། ཁ་མ་བ་མི་སི་ཊའིལ་ཅིག་ཡོང་ཅོ་ཡ། ཀོ་ལོ་གསུམ་ཤོག་གསུམ་རེད་ད་ཡིན། གོ་པྲོ་ལེ་ཝེལ་ལ། གོ་པྲོ་ལེ་ཝེལ་ལ། གསུམ་ཤོག་གསུམ། གསུམ་ཤག་ཤག་ཡིན། ད་ཚང་མ། ཨོ། ཀབ་སི་ནོ། 30་རག་ན་འགྲིག་ཤག་གི། ཅ་ལག་ཚང་མ་མཉམ་དུ། གོ་པྲོ། ཁ་ལེ་ཁ་ལེ་གར་དེ་རྒྱ་ཚེ་གཅིག་ལ་དེ་ཁ་ཆེ་ལེ། ཙོང་སོང་ཉོས་པས། རྒྱ་ཚེ་གི་གར་ཙོང་ཨེ། དེ་རིང་ག་རེ་ལབ་དེ་བརྩེ་བ་ཞེ་དྲག་ལས་ས་མ་རེད་ད། འདི་ལབ་མ་རེད། འདི་ཊུ་ལིབ་རེད། ཊུ་ལིབ། ལབ་མ་རེད། འདི་ཊུ་ལིབ་རེད། ལོ་མ་ཊའིབ་ཏུ་བཟོས་ཀྱི་ཟེར། རྒྱལ་པོ་ལགས་ཀྱིས་འདི་བཙོང་ཡ་རེད་ཤག་ཁྱེད་རང་ཚོ་ཉོ་མཁན་ཡོད་པ་ཡིན་ན། GoPro Level, anybody wants to buy, contact རྒྱལ་པོ་ལགས། ཨ་ནི་ཁོ་རང་གི་གོང་དེ་ཁྱེད་ལ་བཙོང་ཡ་རེད་ཤག GoPro with Media mode. Media mode འདི་གོང་ཆེན་པོ་རེད་ད། གོང་ཆེན་པོ་རེད། ག་ཚོད་རེད། 8000་ཙམ་རེད། ཉོས་ན་ཡོད་རེད། འདི་ཁོ་རང་ལ་ 8000། 8000་ཙམ་རེད། ཨ་ནི་བེ་ཊི་རི་ཡོད། བེ་ཊི་རི་བཞི་ཡོད། བེ་ཊི་རི་བཞི། དེ་ལ་གོང་མ་ཚོད་རེད། སྒོར་མོ་ 8000་ཙམ་རེད། ཨོ་འདི་ཕི་རི་འདྲ་བོ་ར། འདི་མཉམ་དུ་རེད་རེད། ད་འདི་མཉམ་དུ་ངས་ཊིག་ད་ཡ། གོང་། ཨ་ནི་བེ་ཊི་རི། བེ་ཊི་རི་བཞི་ཡོད། བེ་ཊི་རི་བཞི་ཡོད། བེ་ཊི་རི་རེ་རེ་ལ་ཡོད་སྒོར་མོ་ 2000། 2000། 2000་ཚ་ཙམ་རེད། བེ་ཊི་རི་གཅིག་ལ། ག་ཚོད་སོང་བ་ཞིག་རྩིས་ཀྱི། ད་འདི་སི་ཀི་རེཊ་རེད་ཟེར་ལ། དེ་རྒྱལ་པོ་ལ་ཀོན་ཊེག་བྱེད་རོགས་བྱེད་ལ། ཡ་བྱས། འདི་ཨབ་ཌེཊ་བྱེད་དགོས་བསམ་སོང་། རེད། ནེག་སི་ག་རེ་ཉོས། ནེག་སི་དེ་DJI གི་ད་ལྟ་འདི་དོ། པྲོ་དེ། དགོང་དག་ནའིཊ་མོཌ་ཡག་པོ་ཡོད་གི་དེ། གོང་འདྲ་འདྲ་རེད་ད། གོང་འདྲ་འདྲ་རེད། འདི་ད་ལྟ་ཨོན་ལའིན་ན་ལྟ་ན་སྟོང་ཕྲག་གསུམ་སོ་གསུམ་རེད། འདི་གཅིག་པོ་ལ་ཡིན་ད། འདི་གཅིག་པོ་ལ། འདི་གཅིག་པོ་ཅིག་ད། བེ་ཊི་རི་གང་གཅིག་རེད། That's it. ངའི་འགྲམ་ནས་ཉོས་ན། ག་ཚོད། ཅ་ལག་འདི་ཚང་མ་ལ་འདི་གོང་འདི་དང་འདྲ་བོ་འདྲ་བོ་རག་ཡོད་རེད་ད། འདི་ལྟར་གོང་འདྲ་བོ་འདྲ་བོ། འདྲ་བོ་འདྲ་བོ་འདྲ། ད་འདི་ང་ཚོ་རྗེས་ལ། ཧ་གོ་རེད། ཀོན་ཊེག་བྱེད་རོགས་གྱིས། ནའིས་ཀེ། འདི་བཞག་ན་འགྲིག་གོ། ངའི་གི་ད་ལྟ་སེལ་ཕི་སི་ཊིག་དེ་རེད། ཁོ་ག་ཅི་ཡག་པོ་འདུག་གི། འདི་རུ་འདུག་བཞག་རོགས། ཨ་ནི་ག་བ་ན་འདི་ཕྱིན་བཞག་ག་བ་བཞག་ན་འགྲིག་གོ་རང་གི་སི་ཊེ་བལ་གཏོང་ཨ་ནི་སྐད་ཆ་བཤད་བསྡད་རོགས། ཞེ་པོ་ཅག་སོང་གི་འདུག་ལག་པ་བཀྱག་བསྡད་རོགས། དཀའ་ལས་རེད་ཤག་ཁ་ཡ། འོ་དེ་འདྲ་རེད་ཤག་ཁྱེད་ཚོ་ཀོན་ཊེག་ཉོས་ན་མ་ཌ་ལར་ཉོས་ཡིན་ཟེར་དེ། ཨེམ་ཊི། མ་ཌ་ལར་ཉོས་ཡག་པོ། མ་ཌ་ལར་ཁ་མ་ང་ལ་འདི་སྤྲད་ས་ལེབ་ཊོབ་ག་ཅི་ཁ་ལ་ཡོད་དེ་USB་བཙུགས་ས་ཅི་བ། འོ་དེ་ང་ལ་ཕི་རི་སྤྲད་ས། Thank you, shout out to Mandala. ཨེམ་ཊི་ག་ཅི་ཨི་ལེག་ཊོ་ནིག་ཉོ་ས་ད་མང་ཆེ་ཉོ་ས་དེ་ག་རང་ད། ཡག་པོ་འདུག་ཅ་ལག་ག་རེ་དགོས་ནི་རག་གི་འདུག་རེད་ད། ཡག་པོ་འདུག་ནེག་སི་ཊའིམ་སླེབས་ལོ་ལ་ཡ་ཅི་མ་ཌ་ལ། ཡོན་ཅི་དེ་དེ་རེད་དེ་ཁོ་རང་། ད་ང་ཚོ་ཁ་སང་དེ་བ་ནས་ད་ང་ཚོ་དེ་རྒྱལ་པོ་ལགས་སྦག་སྦག་དེ་ད་ལྟ་ཁྱོད་ཚོ་ཉོས་ཚར་ཡིན་ཉོས་མེད་ཁོ་ཀོན་ཊེག་བྱེད་རོགས་བྱེད། སྦག་སྦག་དེ་སྦག་སྦག་དེ་བུ་ལེཊ་བཙོང་ཡ་པ་ཁྱོད་ཚོ་ཧ་གོ་སོང་ད། རྒྱལ་པོ་བ་ཅིག་བི་ཌིའོ་ལྟ་མེད་བ་ན་ཉ་ཅིག་ལྟ་མཁན་དེ་འདྲ་ཡིན་ན་ཁྱོད་རང་ཚོ་རྒྱལ་པོ་ལགས་ཀྱི་སྦག་སྦག་བཙོང་གོ་ར་ད། བུ་ལེཊ་ཁོ་བུ་ལེཊ་སྐད་གྲགས་ཚ་བོ་ཅིག་འོ་དེ་བཙོང་ཡ་རེད། ཁོ་ལ་ཀོན་ཊེག་བྱེད་རོགས་བྱེད། བུ་ལེཊ་དང་ཀེམ་ར། ཀེམ་ར་གཉིས་ཆ་བཙོང་ཡ་རེད་ཤག་ཨབ་གྲེཌ་བྱས་ཤག་ཨབ་གྲེཌ། གཉིས་ཀ་ཨབ་གྲེཌ་བྱས་ཡོད། ད་ང་ཚོ་ཁོ་སྦག་སྦག་དེ་ཨབ་གྲེཌ་བྱས་ལ་ང་ཚོ་ཤུགས་ཤུགས་རྒྱག་ཡོད་རོ། ཁོ་ལ་ག་དུས་ཡིན་ན་རིལ་སི་བཏང་གི་ཡོད། སྦག་སྦག་ཅིག་རིལ་སི་གཅིག་བཏང་ཡོད་གཅིག་བཏང་ཡོད་གཅིག་བཏང་ཡོད། ཉོ་ས་ཡ་ཅི་ཡ་མི་འདུག་ཡ། རྗེས་ནས་ཧ་གོ་རེད་མགྱོགས་པོ། ཨབ་ཌེཊ། ཨབ་ཌེཊ་ཟེར་ཆོག་རིན་པོ། ཨབ་ཌེཊ་བྱས་སྦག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 ་རྫིག་པོ་ཅིག་ཨབ་ཌེཊ་བྱས་ཤག་ད། སྦག་སྦག་རྫིག་པོ་དེ་གི་ད་སྦག་སྦག་དུ་ཉོ་མ་ད་སྦག་སྦག་ཡག་པོ་ཉོ། མང་པོ་ཅིག་ལ་འགྲོ་ཡ་རེད་ད་སྐོར་ར་བརྒྱབ་རོ། རོ་ཊུ་རིང་། ཊུ་རིང་སྡུག་ཅག་བྱས་ཤག་ད། History making tourist བྱས་ཤག་ཊུ་རིང་བྱས། History is about to create. Create. དེ་འདྲའི་འགྲོ་གོན་ན་ད་སྐྱིད་པོ་འདུག་ཕྱི་ལོགས་བསྡད་ཐུབ་འདུག་གཞན་པ་ཀྲབ་ཀྲབ་འགྲོ་གོན་ད་འབྲེལ་བ་རུ་མི་འདུག་ཡ། འཁྱག་འདུག་འོ་སེ་དོ་རུང་ཐུགས་སུ་ཐུགས་སུ་གོན་གྱི་ཡ། དེ་རིང་ང་ཚོ་གཟའ་ཉི་མ་རེད། དེ་རིང་ང་ཇིམ་ཡོད་མ་རེད་ཡ། རྒྱལ་མཚན་ཁ་ལོ་དེ་རིང་ང་ཇིམ་རྩེ་བར་འགྲོ་མཁན་དྲུག་འདུག་ཟེར། ཇིམ་ཀློ་སི་རེད་དེ་རིང་། ཁོ་ཇིམ་རྩེ་མཁན་དྲུག་འདུག་ཟེར། མ་རེད་འདི་རེད་དོ། ང་ཚོ་གཟའ་ཉི་མ་ད་ཇིམ་མེད་དུས་ཁོ་ཇིམ་རྩེ་མཁན་དྲུག་རེད་རོ། ཨ་ནི་ས་ག་ཟླ་བ་དང་ཚེས་བཟང་དུས་བཟང་ལ་ཡང་ཤ་ཟ་མཁན་འགྲོ་ཡ་ཆོག་མི་སྡིག་པ་ལ་ན་འདི་རོ་ཉི་མ་འདུག་གསུམ་ཡང་ནང་ལ་ཡོད་དུས་ཕྱི་ལོགས་ཁ་ལག་ཟ་མཁན་དྲུག་ཕྱི་ལོགས་ལ་ཡོད་དུས་ནང་ཁ་ལག་ཟ་མཁན་དྲུག་མི་ལ་དེ་ལ་འདྲ་མི་འདྲ་དགོས་འདུག་བ་ལ། ཕྱི་རྒྱལ་དུ་དེ་ནང་དྲན་གྱི་རེད། ནང་ཡོད་དུ་ཡང་ཕྱི་རྒྱལ་འགྲོ་ངེས་གཅིག་པར་དེ་ཨེ་འདྲ་དེ་ཕྱི་རྒྱལ་ཡོད་མཁན་དེ་ཚོ་ད་དེ་ལས་ཀྱི་འགྲོ། དེ་ལས་ཀྱི་འགྲོ། ང་ཚོ་ཡང་དེ་དེ་ར། ང་ཚོ་ཕར་འགྲོ་ངེས་འགྲོ། ང་ཚོ་འགྲོ་ཡོད་ན་ད་རྒྱ་གར་དེ་དེ་ར་ཀོ་སི་ཀོ་འགྲོ་ད། ཇེག་སན་ཧའིཊ་སི་འགྲོ་ད། ཁོ་ཚོ་ལ་འདི་དུས་ཚོད་འདི་ཡོད་ཡོད་འདི་ཡོད་ད། ཁོ་ཚོ་ལ་དེ་འདྲའི་ཀོ་ཧྥི་འགྲོ་བཏུང་ཕར་ཚུར་སྐད་ཆ་བཤད་དུས་ཚོད་ཡོད་མེད། ཁག་པོ་རོ་དང་ཡོད་ཁག་པོ་རོ། རེད། སེ་ཊར་ཌེ་སན་ཌེ་ཝི་ཀེན་ཌི་འགྲོ་ལ་ང་ཚོ་ལ་ཡང་དུས་ཚོད་འདི་མང་དྲགས་པོ་རེད། ང་ཚོ་ལ་དུས་ཚོད་འདི་མང་དྲགས་པོ་རེད། མང་དྲགས་རེད་ང་ཚོ་ད། ང་ཚོ་ལ་ད་མ་རེད། ཁྱེད་ལ་ད་མང་དྲགས། ཁྱེད་ད་དེ་ཆབ་བྱེད་གོ་རོ། ཀེ་ཧྥེ། ང་ད་ལས་ཀ་ཡོད་རོ། བི་ཛི་ཆགས་ཡོད་ད་དེ་ལ། བི་ཛི་ཆགས་ཡོད་ད་དེ་འོར་ད་དེ་ལ། རེད། ང་ཚོ་ལ་དུས་ཚོད་སྟོང་པ་དེ་ཞིག་མང་དྲགས་སོང་། རྒྱ་མཚོ་ད་དུས་ཚོད་མང་པོ་གོ་འགྲོ་འགྲོ་འགྲོ་ན། ཁ་ཆེ་ཆེ་སྐྱིད་པོ་རེད། སྐྱིད་པོ་ཡོད་མ་རེད་ད་ཝེ། ར་ས་སྐྱིད་པོ་ཡང་མིན་ན་སེ་ཀི་རི་ཕའི་སི་བྱས་རེད། ཡང་མིན་ན་ཁྱོད་པེ་ཤ་རག་ཡ་རེད། ཡང་མིན་ན་ཁྱོད་ར་དུས་ཚོད་སྤྲད་དགོས། इन दोनों में से एक चूज करना है। ང་50-50བྱེད་དེ་ཡོད། ཁྱོད་གཟའ་མིག་དམར་གཅིག་པོ་ཕྱི་ལོགས་ཐོན་ཡ་བྱེད་པ། ང་གཟའ་མིག་དམར་གཅིག་པོ་གཅིག་ཕྱི་ལོགས་ཐོན་གོ་ར་ད། ཝི་ཀེན་ཌི་ཡོད་མ་རེད་ད་ང་ཚོ་ཡང་། གཟའ་མིག་དམར་གཅིག་པོ་གཅིག་ཕྱི་ལོགས་འགྲོ་ཡ་ད། ད་གཅིག་ཡོད་ཨ། སོ་སོ་དུས་ཚོད་སྟོན་ཡ་འདུག་ར་ཡི་འདུག་ར། གཞན་པ་ང་ཚོ་every 9 to དགོང་དག་ཆུ་ཚོད་9བར་དུ། ཆུ་ཚོད་12། ཆུ་ཚོད་12ལས་ཀ་བྱེད་གོ་ར་ད་རྡོག་རྡོག་རྒྱ་གར་ལ། ར། ཆུ་ཚོད་12བྱེད་གོ། དེ་རིང་ཞུ་དེས་ཀྱི་བེ་ཊི་རི་དེ། དེ་རིང་བེ་ཊི་རི་ཞུ་དེས། བེ་ཊི་རི་ཤི་ན་ངས་བཞག་ཤོག་ཟེར། བེ་ཊི་རི་ཤི་མི་འདུག་གི་དེ་རིང་། སི་ཊེན་ཌི་བཞག་ར་ཁོ་ཧ་གོ་ཡིན་ཟེར། དེ་རིང་ངས་ལབ་ཡོད་ད། ཅི་མ་ཅི་མ་ཁོ་ཡིན་ད་ཅི་ཅི་མ་ཅི་མ་བེ་ཊི་རི་ཕུལ་རེད་ད། ད་བེ་ཊི་རི་ཕུལ་ལས་བེ་ཊི་རི་ཅིག་བཟོ་རོགས་བྱེད་ར། བེ་ཊི་རི་ཤི་འདུག་དེ་རིང་ཁོ་ ད་དེ་ཨབ་ཌེ་ཊི་བྱེད་ལ་འོར་ད། དེ་རིང་ཨབ་ཌེ་ཊི་བྱས་མེད། ག་རེ་ཨབ་ཌེ་ཊི་ག་རེ་བྱུང་ད། ད་ཡ་ང་ཨབ་ཌེ་ཊི་བྱས་མེད་ད་ད། ག་རེ་བྱས་མེད། ཨབ་ཌེ་ཊི་ད་བྱས་བྱས་བྱས། དེ་འདྲའི་འགྲོ་བཞིན་བསྡད་ས་ཡོད་རེད་ད་ཨ་བུ་ཀེ་ཧྥེ་ལ། མེ་ཅིག་བཏང་། དའུ་ལ་སྐད་དེ། མེ་ཅིག་བཏང་། མེ་ག་འདྲ་བཏང་ཡ། ཁ་ནས། ཁ་ནས། མེ་ཁ་བཏང་ཡ། རྒྱབ་ལོགས་ཕྱིན་འདུག་ཤིང་འདུག་འདི་མ་འདི་ངས་ཁ་སང་ཁྱོད་ལབ་སོང་ཨ། འདི་ལྕགས་ཀྲིན་འདྲ་བོ་འདི་ཡོད། སྟོང་པ་འདྲ་ཞིག་མེ་ཆེན་པོ་སྤར་བ་མ་རེད་ད། མེ་ཆུང་ཆུང་ཡོད། ལྕགས་ཀྲིན་ནང་ཡ་དེ་རང་མེ་བྱ། ག་བ། ལྕགས་ཀྲིན། འདི་ཁྱོད་རང་ཐབས་ཤེས་བཏང་རོགས་ཡོད། ག་བ། ལྕགས་ཀྲིན་ཡ། ད་སི་ལ་ལས་བྱ་ད་སི་ལ། ག་བ་ཨ་ལས་འོ་འདི་ཧ་ང་ཧ།